རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་6་བྱས་པའི་7་དང་། ཕྱི་ལོ་2025་ལོའི་ཟླ་བ་2་པའི་ཚེས་4་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེ་ར་བྱེས་དང་རྫོང་དཀར་ཆོས་སྡེ་ཡི་དགེ་འདུན་པ་རྣམས་ལ་དགེ་སློང་གི་སྡོམ་པ་འབོགས་ཆོག་མཛད་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་གྲོས་ཚོགས་འཐུས་མི་ཟུར་པ་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ཀི་ཤན་ཀ་པུར་མཆོག་སྐུ་ཚེའི་འཕེན་པ་རྫོགས་པར་ཐུགས་གསོ་ཞུས་པའི་སྐོར། ཕྱི་དྲིལ་ལས་ཁུངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་གྱི་འཕྲུལ་དེབ་འགྲེམས་སྤེལ་ཞུས་པའི་སྐོར། སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་དང་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་རྣམ་གཉིས་ནས་ཡུ་རོབ་རྒྱལ་ཁབ་ཨོ་སི་ཀྲི་ཡ་ནང་དུ་གཞུང་འབྲེལ་ས་བསྐྱོད་ཕྱོགས་བསྐྱོད་གནང་བའི་སྐོར། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནས་བྱང་ཨ་རིར་སྐོར་སྐྱོད་འགྲེམས་སྟོན་དབུ་འཛུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་ཕྱི་ཚེས་4་རེས་གཟའ་མིག་དམར་ཉིན་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོར་སེར་བྱེས་མཁས་སྙན་གྲྭ་ཚང་དང་རྫོང་དཀར་ཆོས་སྡེ་གཉིས་ཀྱི་དགེ་འདུན་པ་ཞལ་གྲངས་51་ལ་དགེ་སློང་གི་སྡོམ་པ་འབོགས་ཆོག་བཀའ་དྲིན་སྩལ་འདུག། ཨ་ནི་ང་རང་ཚོ་འདི་ཡི་རེད། ང་ཚོ་བཙན་བྱོལ་བ་བྱས། ཨ་ནི་གང་ལྟར་རང་དབང་ལྡན་པ། ཨ་ནི་གཙོ་ཆེ་ཤོས་ཆོས་དད་རང་མོས་དེ་འདྲའི་ཡོད་བསྡད་པ་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་ངོས་ནས་ཆ་བཞག་ནས་དེ་རྒྱ་གར་ལ་བཙན་བྱོལ་ལ་འབྱོར། ཨ་ནི་རྒྱ་གར་ཕྱོགས་གཅིག་ནས་རང་དབང་ལུང་པ་རེད། ཧ་ལམ་ཅིག་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོ་དེ་ཡོད་བསྡད་པ་ཞིག་རེད་ཤག། ཨ་ནི་དེ་འདྲ་ཅིག་གི་གནས་སྟངས་ཀྱི་འོག་ནས་ང་དེ་རྒྱ་གར་ལ་ཡ་བཙན་བྱོལ་ཞིག་འདུག་བསྡད་དེ་ཡོད་རེད། ཨ་ནི་གང་ལྟར་རང་དབང་ལྡན་པའི་ཐོག་ནས་ད་གང་ལྟར་ཅིག་ཆོས་འཆད་ཉན་བྱེད་ཡ། བསླབ་བྱ་རྒྱག་ཡ་རོ་ཞེས་ང་རའི་སེམས་ལ་ཡོད་པ་དེ་ཚོ་སྤྲད་དེ། རྒྱ་གར་ནང་ལ་ཡ་རང་དབང་ལྡན་པའི་ཐོག་ནས་བཤད་ཡ་ཅིག་གི་ཨ་ནི་འདི་དགའ་པོ་ཞེ་དྲག་བྱེད་ཀྱི་འདུག། ད་སྐབས་སུ་བབ་པ་ངས་ཨ་ནི་བསྙེན་རྫོགས་ཀྱི་མཁན་པོ་བྱས། ཨ་ནི་ད་གྲྭ་ཚང་ད་མཁན་པོས་ཨ་ནི་ལས་ཀྱི་སློབ་དཔོན་གནང་ཡག་བྱས། དུས་ཚོད་གཉན་འཕྲང་དེ་འདྲ་ཅིག་ལ་ཡ་ང་རང་ཚོ་བོད་སྐད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་ཐོག་ལ་ད་དེ་རིང་དེ་དགེ་སློང་སྒྲུབ་ཡག་གི་གོ་སྐབས་བྱུང་བ་ཧ་ཅང་སྐལ་བ་བཟང་པོ་རེད། ང་རའི་ངོས་ནས་ཆ་བཞག་ནས་དགེ་སློང་གི་སྡོམ་པ་འབོགས་ཆོག་བྱེད་ཡག་གི་གོ་སྐབས་དེ་འདྲ་བྱུང་བ་ཞེ་དྲག་སྐལ་བ་བཟང་པོ་ཡིན། འདི་དང་འབྲེལ་ཡང་ཟླ་བ་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་སེ་ར་བྱེས་སྨད་དང་བཀྲ་ཤིས་ལྷུན་པོ། རྒྱུད་སྨད་གྲྭ་ཚང་བཅས་སོ་སོ་ནས་བརྟན་བཞུགས་བསྟར་འབུལ་ཞུ་གཏན་ཡང་འཁེལ་འདུག། དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་དྲ་རྒྱར་གཞིགས་ན། སང་ཉིན་ཕྱི་ཚེས་5་རེས་གཟའ་ལྷག་པའི་ཉིན་སེ་ར་བླ་སྤྱི་དང་སེ་ར་བྱེས་སྨད་གྲྭ་ཚང་ཐུན་མོང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སེ་ར་བླ་སྤྱི་ཡི་ཚོགས་ཆེན་དུ་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་འདུག་ལ། ཕྱི་ཚེས་12་ཉིན་ལ་གདན་ས་བཀྲ་ཤིས་ལྷུན་པོ་དགོན་པ་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་དང་། ད་ག་ནང་བཞིན་ཕྱི་ཚེས་17་ཉིན་ལ་ཧུན་སུར་རབ་རྒྱས་གླིང་དུ་དཔལ་ལྡན་རྒྱུད་སྨད་གྲྭ་ཚང་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུའི་མཛད་འཆར་ཡོད་པ་རེད་འདུག། རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་ཟུར་པ་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ཀི་ཤན་ཀ་པུར་མཆོག་ཉེ་ལམ་སྤྱི་ཟླ་2་པའི་ཚེས་1་ཉིན་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། ཁ་སང་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཐོག་ནས་ཐུགས་ཚོར་ཞུས་གནང་འདུག། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་དམ་པ་ཁོང་གི་སྐུ་ཟླར་ཕུལ་བའི་ཐུགས་གསོའི་འཕྲིན་ཡིག་ནང་། སྐུ་ཞབས་དམ་པ་ཀི་ཤན་ཀ་པུར་མཆོག་ནི་བོད་ཀྱི་བློས་ཐུབ་གྲོགས་པོ་ཞིག་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཞུ་མཁན་ཞིག་ཡིན་པ་མ་ཟད། དམ་པ་ཁོང་གིས་མགོན་པོ་གང་ཉིད་མཆོག་ལ་རྒྱ་གར་གྱི་སྤྱི་དམངས་གཟེངས་རྟགས་མཐོ་ཤོས་བྷ་རད་རཏྣ་འབུལ་བཞེས་ཡོང་སླད་སྐུ་ལས་བསྐྱོན་ཡོད་པ་གསུངས་འདུག། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་དམ་པ་ཁོང་ནི་བོད་དོན་འཐབ་རྩོད་ལ་ཐུགས་ཁུར་ཆེ་བཞེས་གནང་མཁན་ཞིག་ཡིན་ལ། འཕགས་བོད་གཉིས་ཀྱི་ས་མཚམས་སུ་རྒྱ་དཀར་ནག་དབར་གྱི་རྩོད་རྙོག་ཐད་ལ་བོད་ཀྱི་གལ་གནད་གསལ་སྟོན་གནང་མཁན་ཞིག་ཡིན་པ་གསུངས་ཡོད་པ་རེད། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་དམ་པ་ཁོང་གིས་བོད་དོན་ཐོག་ལ་རྒྱབ་སྐྱོར་གཡོ་མེད་གནང་བར་བཀའ་དྲིན་རྗེས་དྲན་ཞུས་པ་དང་སྦྲགས། དམ་པ་ཁོང་གི་ནང་མི་ཉེ་འབྲེལ་ཡོངས་ལ་ཐུགས་གསོ་ཞུས་གནང་འདུག། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་སྟེ། འགྲོ་བ་མིའི་བཟང་སྤྱོད་གོང་འཕེལ་དང་ཆོས་ལུགས་མཐུན་སྒྲིལ། བོད་ཀྱི་རིག་གཞུང་དང་ཁོར་ཡུག་སྲུང་སྐྱོབ། རྒྱ་གར་གནའ་རབས་ཀྱི་རིག་གཞུང་བསྐྱར་གསོ་བཅས་ཀྱི་སྐོར་ལ་མཁས་དབང་རྣམ་པའི་གསུང་བཤད་ཕྱོགས་བསྒྲིགས་ཀྱི་འཕྲུལ་དེབ་འགྲེམས་སྤེལ་ཞུས་ཡོད་པ་རེད། དེ་ཡང་འདི་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90་ལ་ཕེབས་པའི་སྐུའི་གོ་སྟོན་དང་བསྟུན་ཆེད། བོད་མིའི་སྒྲིག་འཛུགས་ནས་ལོ་འཁོར་མོ་གཅིག་གི་རིང་ལ་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་གཏན་འཁེལ་ཡོད་པ་འདིའི་ཆ་ཤས་སུ། རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་སྐད་ཡིག་བཞིའི་ནང་ཡོད་པའི་འཕྲུལ་དེབ་འདོན་སྤེལ་ཞུས་པ་ཞིག་རེད་འདུག་ལ། དེ་ཡང་བོད་ཡིག་དང་དབྱིན་ཡིག་རྒྱ་ཡིག་ཧིན་དི་སྐད་ཡིག་བཅས་སྐད་ཡིག་བཞིའི་ནང་ཡོད་པའི་འཕྲུལ་དེབ་འདི་བཞིན། དེ་སྔ་སྐབས་15་པའི་བཀའ་ཤག་གིས་ཕྱི་ལོ་2020་ལོར་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལོ་ཞེས་སྲུང་བརྩི་ཞུས་པའི་ལས་རིམ་གྱི་ཆ་ཤས་སུ་མགོན་པོ་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་མཁས་དབང་100་ལྷག་གིས་གསུང་བཤད་གནང་བ་རྣམས་ཕྱོགས་བསྒྲིགས་ཞུས་པ་ཞིག་རེད་འདུག་རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་གྱི་འཕྲུལ་དེབ་འདི་བཞིན་རྒྱ་ཆེའི་མང་ཚོགས་ནས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net་གཉིས་ཀྱི་ཐོག་ནས་ཕབ་ལེན་དང་ལྟ་ཀློག་ཐུབ་ཀྱི་ཡོད་ལ། མཁས་དབང་རྣམ་པའི་གསུང་བཤད་ཆ་ཚང་འདི་ག་བོད་ཀྱི་བརྙན་འཕྲིན་གྱི་ངོ་དེབ་དང་ཡུ་ཊུབ་ནས་གཟིགས་ཐུབ་ཀྱི་ཡོད། ཡུ་རོབ་ཁུལ་གྱི་བོད་མི་མང་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་དང་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་རྣམ་གཉིས་ཡུ་རོབ་ཡུལ་གྲུ་ཁག་གི་ནང་ལ་གཞུང་འབྲེལ་ས་བསྐྱོད་ཕྱོགས་བསྐྱོད་གནང་བཞིན་ཡོད་པ་ལྟར། ཁ་ཉིན་ཕྱི་ཚེས་1་དང་2་ཉིན་ཨོ་སི་ཀྲི་ཡའི་རྒྱལ་ས་ཝི་ཡ་ན་དང་ལིན་ཚ་གྲོང་ཁྱེར་གཉིས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་འདུག་དེ་ཡང་སྤྱི་འཐུས་རྣམ་གཉིས་ནས་ཨོ་སི་ཀྲི་ཡའི་རྒྱལ་ས་ཝི་ཡ་ན་ནང་ཡོད་པའི་དགེ་ལུགས་ཆོས་ཚོགས་པཎ་ཆེན་བློ་བཟང་ཆོས་རྒྱན་འདུ་ཁང་དུ་ཁུལ་དེར་གནས་སྡོད་རང་རིགས་མང་ཚོགས་དང་ཐུག་འཕྲད་ཀྱིས། མང་ཚོགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་བཀའ་དྲིན་རྣམས་དུས་རྟག་ཏུ་ཡིད་ལ་དྲན་དགོས་ལ། རང་ཉིད་བོད་མི་ཞིག་ཡིན་པ་མ་བརྗེད་པར་བྱས་ནས། བོད་དོན་འཐབ་རྩོད་ཐད་ལ་རང་ལ་དཀྲི་བའི་ལས་འགན་གང་ཐུབ་སྒྲུབ་དགོས་པའི་ཞབས་སྐུལ་གནང་འདུག་གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་དང་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་ལ་ངོ་སྤྲོད་དང་། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་གལ་གནད་སྐོར་ལ་གསུང་བཤད་ཡང་གནང་འདུག་ཕྱོགས་མཚུངས་སྤྱི་འཐུས་རྣམ་གཉིས་ནས་ཨོ་སི་ཀྲི་ཡའི་གྲོང་ཁྱེར་ལིན་ཚ་དུ་ཆེད་ཕེབས་ཀྱིས་ས་གནས་སུ་གནས་སྡོད་བོད་མི་རྣམས་དང་ཐུག་འཕྲད་ཀྱིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་སོགས་ཀྱི་ཐད་ལ་གསུང་བཤད་དང་། མང་ཚོགས་ཀྱི་བཀའ་འདྲིའི་དགོངས་སྐོར་ཁག་ལ་ལན་འདེབས་གསལ་བཤད་བཅས་གནང་འདུག་ཐེངས་འདིའི་སྤྱི་འཐུས་རྣམ་གཉིས་ཀྱི་འཚམས་གཟིགས་སོ་སོའི་ཐོག་ལ་སུད་སི་སྐུ་ཚབ་དོན་ཁང་གི་ལས་བྱེད་བསྟན་འཛིན་ཆོས་བཟང་ལགས་དང་ཨོ་སི་ཀྲི་ཡ་བོད་རིགས་ཚོགས་པའི་ཚོགས་གཙོ་བསྟན་འཛིན་ཀུན་དགའ་ལགས་ལྷན་བཅར་ཞུས་འདུག་ཁ་སང་ཕྱི་ཚེས་3་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་ནས་བྱང་ཨ་རི་ཁུལ་དུ་སྐོར་སྐྱོད་འགྲེམས་སྟོན་དབུ་འཛུགས་གནང་ཡོད་པ་དང་། བོད་དོན་དང་འབྲེལ་བའི་སྐོར་སྐྱོད་འགྲེམས་སྟོན་འདི་བཞིན་བྱང་ཨ་རི་བོད་རིགས་སྤྱི་མཐུན་ཚོགས་པ་ཁག་བཞི་དང་མཉམ་འབྲེལ་གྱིས། ཟླ་བ་འདིའི་ཚེས་3་ནས་24་བར་ནིའུ་ཡོག་དང་མི་ནི་སོ་ཊ། ཝིས་ཀོན་སན། ཤི་ཀ་གོ་བཅས་སུ་འགྲེམས་སྟོན་གནང་གི་ཡོད་པ་རེད། དེ་ཡང་བྱང་ཨ་རི་ནང་དུ་སྐོར་སྐྱོད་འགྲེམས་སྟོན་འདིའི་ཆེད་ཕྱི་དྲིལ་ལས་ཁུངས་ཀྱི་དྲུང་པ་རྣམ་རྒྱལ་ཚེ་དབང་ལགས་དང་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་རྣམ་གཉིས་ཨ་རིར་ཕེབས་འབྱོར་གྱིས། ཁ་སང་ཕྱི་ཚེས་3་རེས་གཟའ་ཟླ་བའི་ཉིན་ཨ་རིའི་ནིའུ་ཡོག་ཏུ་ཡོད་པའི་ཨ་རིའི་བོད་ཁང་དུ་འགྲེམས་སྟོན་གནང་ཡོད་པ་བཞིན། མུ་མཐུད་ཕྱི་ཚེས་4་ནས་6་བར་ནིའུ་ཡོག་དང་ནིའུ་ཇར་སི། ཕྱི་ཚེས་8་ནས་13་བར་མི་ནི་སོ་ཊ། ཕྱི་ཚེས་15་ནས་20་བར་ཝིས་ཀོན་སན། ཕྱི་ཚེས་21་ནས་22་བར་ཤི་ཀ་གོ་བཅས་སུ་ས་གནས་སོ་སོའི་བོད་རིགས་སྤྱི་མཐུན་ཚོགས་པ་དང་མཉམ་འབྲེལ་གྱིས་སྐོར་སྐྱོད་འགྲེམས་སྟོན་གནང་གི་ཡོད་པ་རེད། ཐེངས་འདིའི་སྐོར་སྐྱོད་འགྲེམས་སྟོན་འདི་བཞིན་བོད་ཀྱི་དངོས་ཡོད་གནས་ཚུལ་དྲིལ་བསྒྲགས་དང་གསལ་སྟོན་ཞུ་བའི་ཐབས་ལམ་གལ་ཆེན་ཞིག་ལ་ངོས་འཛིན་གྱིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་དང་འབྲེལ་བའི་མཛད་འཕྲིན་དང་། བོད་ཀྱི་རྒྱལ་རབས་ལོ་རྒྱུས། བོད་མཐོ་སྒང་གི་སྐྱེ་ཁམས་ཁོར་ཡུག་བཅས་ཀྱི་བརྗོད་གཞི་གཙོ་བཟུང་ཐོག་པར་རིས་དང་བོད་ཀྱི་ཤོག་དངུལ་དང་ཊམ་ཀ་སོགས་དངོས་ཆས་100་སྐོར་ཞིག་འགྲེམས་སྟོན་གནང་རྒྱུ་མ་ཟད། བོད་དོན་དང་འབྲེལ་བའི་དངོས་བྱུང་གློག་བརྙན་གཟིགས་འབུལ་ཞུ་རྒྱུའི་ལས་རིམ་སོགས་ཡོད་པ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།